རྣམ་པ་ཚོ་ད་འདི་དགོན་པ་འདི་རྒྱབ་ལོགས་འདི་རེད། རྒྱབ་ལོགས་ནས་འདུག་སེ་ད་ཤིང་ནགས་འདི་གི་ནང་ལོགས་ལ་ཡ་ཐེབས་པ་ཡིན་ན། ད་ཕ་གི་དགོན་པའི་གི་རྒྱབ་ལོགས་ལ་མདུན་ལ་ཡ་ཁང་པ་དཔེ་མང་པོ་འདུག་ཨ། མགྲོན་ཁང་། རྣམ་པ་ཚོ་ཕེབས་ཡོད་པ་ཡིན་ན། ཨ་ནི། ཤིང་ནགས་ནང་ལ་གུར་རྒྱག་ནས་ད་བསྡད་ས། དཔེ་ཞེ་པོ་འདུག་རྒྱབ་ལོགས་ཚང་མར་ཞེ་ས་ཕ་ནི་ཕ་འདུག་རྒྱབ་ལོགས་འདུག་ར། གུར་རེ་རེ་ལ་ཡ་ཨ་ནི། དེ་མི་གསུམ། མི་གསུམ་བཞི་ད་ཤོང་ཡ་རེད་དོ། དེ་ལ། མི་གསུམ་བཞི་ད་ཤོང་ཡ་རེད་ཤག་དེ་ནི་མ། ནང་མི་རེ་རེ་གི་བསྡད་ས་འདྲ་བོ་བྱས། དེ་ནས་མ་བྱས་ད་དགོན་པ་དངོས་གནས་ཁོ་རང་མི་བསྡད་ས་ཞེ་པོ་བཟོས་ཤག་ད་དཔེ་ཁོ་རང་ཞེ་པོ་འདུག་རྒྱབ་ལོགས་དུ་ཤིང་དང་ཚང་མ་བཞག་ཤག་མདུན་ལ། ཤིང་ཡིན་ཅན་འདུག་དེ་ནས་མ་བྱེད་རོགས། ད་རྣམ་པ་ཚོ་མ་མཐོང་རྒྱུ་ངས་སྟོན་གྱི་ཡིན་ད། ད་ལྟ་སྡེ་བ་ལ་སླེབས་རྒྱུ་མང་པོ་ཞིག་མཐོང་ཡོད་མ་རེད། ཨ་ནི་ངས་ཀྱི་དེ་རྣམ་པ་ཚོ་སྟོན་གྱི་ཡོད། དགོན་པ་ས་ཞིང་ཆེན་པོ་ཞེ་པོ་འདུག་དངོས་གནས་ཆེན་པོ་འདུག་ད་འདི་ནས་མར་འགྲོ་ཡ་ཡིན་ད། ག་རེ་འདུག་ལྟ་ཡ་ཡིན་ད། དེ་རིང་དགོན་པའི་གི་རྒྱབ་ལོགས་ལ། དགོན་པ་ས་ཆ་ཨེ་ཀ་མང་པོ་རེད་ཤག་ད། རྣམ་པ་ཚོ་ཁྲིད་ཡ་ཡིན་ད། ད་འདི་ནས་མར་ལ་ག་རེ་ག་རེ་འདུག་དཔེ་ས་མ་ནི་མ་འདུག་ད། ས་མ་ནི་མ་འདུག་ཆུ་དང་གློག་ནི་འདུག་ཨ། མདུན་ཁོ་རང་ལ་འདུག་ཚང་མ་ལ། ད་དེ་ནས་ནི་པོ་ཡིན་ཊི། དེ་ནས་ཡར་འགྲོ་ས་འདུག་དེ་ནས་ཡར་འགྲོ་ས་ཅིག་འདུག་ད་དེ་ནས་ཕར་འགྲོ་ས་ཅིག་འདུག་ཨ། དེ་ནས་དེ་ཡང་རྒྱུ་དེ་ནས། ཕར་གཡས་མ་ཕྱོགས་ལ་འགྲོ་ས་གཅིག་བྱས། ད་དེ་རིང་མ་ཚང་མ་གུར་རེད་ཤག་གུར་རྒྱབ་ས། དེ་ནས་གཡོན་ལ་འགྲོ་ས་གཅིག་འདུག་ཡང་། དེ་ནས་གཡས་དང་གཡོན་གཉིས་ཀ་ལ་འདུག་དཔེ་མ་སྲིད་ཆེན་པོ་རེད་ཤག་ད་མི་ག་ཚོད་ཡོང་ན་ད་དཀའ་ངལ་འཕྲད་དེ་ནས་མི་འདུག་ཕ་གི་ལམ་ཁ་ཆེ་དེ་ཡིན་པ་ཕ་ཕྱོགས་དེ། ད་ང་ཚོ་ལམ་ཁ་འདི་འགྲོ་ཡིན་ད་དང་པོ། དེ་ནས་མར་ཡང་ག་རེ་ག་རེ་འདུག་ཞིག་བལྟ་རོ། དཔེ་ཤིང་ནགས་དེ་ཚོ་སྐྱིད་མདོག་ཁ་པོ་ཞེ་པོ་འདུག་ད། དཔེ་མ་སྲིད་སྐྱིད་པོ། ད་དངོས་གནས་ཀྱི་ད་དེ་ལ་མཚམས་བཞུགས་ས་དང་ཆོས་བྱེད་ས་ཁ་ཁུ་སིམ་པོ་དངོས་གནས་འདུག་ད་དེ་ལ། ད་དེ་བ་ལ་ཨ་རི་དང་ཁེ་ན་ཌ་གི་ཨ་ནི་ད་རྙིང་མ་བ་ཤུགས་ཆེ་ཡ་གཙོ་བའི་ཨ་ནི་དེ་ལ་ཡ་ད་སྒོམ་ཉམས་ལེན་དང་ཕྱག་མཆོད་འབུལ་བྱེད་ཡ་དང་ད་དེ་ཚོ་ལྟེ་བ་ཅིག་ཆགས་བསྡད་འདུག་དེ་ནས་སོ་སོ་ཊེལ་ལབ་ཀྱི་འདུག་ཨིན་ཇི་ཡིན་ན་ད་ལུས་ཁམས་ལ་ཡ། ཨ་ནི་ཤིང་ནགས་ནང་ལ་ཡ། སོ་སོ་སྐྱིད་པོ་ཡོད་རེད་བ་ཤིང་ནགས་ནང་ལ། དེ་འདྲ་རེད་ཤག་ད། དཔེ་མ་སྲིད་ཀྱི་ད་དེ་བ་ལ་ཡང་ཅིག་འཆར་གཞི་འདྲ་བོ་ཅིག་ཡོད་ས་རེད། ད་དེ་བ་ལ་ཡང་ཅིག་དེ་ལ་ཅིག་ག་རེ་འདྲ་ཅིག་ཡིན་ན་དེ་ལ་ཅིག་བཟོས་ཤག་ག་རེ་འདྲ་ཅིག་ཡིན་ན་དར་ཆ་འདྲ་བོ་ཅིག་ག་ནས། འདྲ་བོ་ཅིག་འདུག་ད་དེ་ནས་མར་ཕྱིན་ན། དེ་ནས་མར་འགྲོ་བྱས། ད་དེ་རིང་ངའི་མཉམ་པོ་ལ་གོམ་པ་རྒྱག་ནས་འགྲོ་ཡ་རེད་ད་རྣམ་པ་ཚོ། དེ་ནས་ངས་ཆ་ཚང་སྟོན་གོ་ཨ། ཁྱོད་ཚོ་གཡས་གཡོན་ག་རེ་ག་རེ་ཡོད་མེད། ཤིང་ནགས་དེ་ཚོ་སྐྱིད་མདོག་ཁ་པོ་འདུག་ད་འདི་ལ་ཡང་ཁང་པ་ཅིག་འདུག་ད་ཁང་པ་འདི་ནང་ག་རེ་འདུག་ཅིག་ལྟ་ད། ཁང་པ་ཆེན་པོ་ཞིག་འདུག་ད། སྟོང་པ་སྟོང་པ་རེད་ཤག་དངོས་གནས་ཤིང་ནགས་སྐྱིད་མདོག་ཁ་པོ་འདུག་ཤིང་ནགས་མཐུག་པོ་ཞིག་འདུག་ད་ཕར་བེག་ལ་འགྲོ་ཡ་ཡིན་ད་ཡང་། དེ་ནས་ལམ་ཁ་གཞན་པ་དེ་ཅིག་ལྟ་ག་རེ་འདུག་ཡ་ད་དེ་ནས་ལམ་ཁ་ཕར་འགྲོ་ཡ་ཡིན་ད། ལག་པ་གཡོན་ཕྱོགས་ལ་འགྲོ་ཡ་ཡིན་ད་ག་རེ་འདུག་ཅིག་ལྟ་ད་འདི་ནི་མ་ཚང་མ་གུར་རྒྱབ་ནས་བསྡད་ས་ཡོད་ཀྱོག་དཔེ་འཆར་གཞི་ཆེན་པོ་ཞེ་པོ་རེད་ཤག་འཆར་གཞི་ཆེན་པོ། ད་དེ་ལ་ཡ་མཚམས་བཞུགས་མཁན་དང་དེ་འདྲའི་འདྲ་བོ་བཞུགས་ཀྱི་ཡོད་ཀྱི་རེད། ད་དེ་ནས་ནི་གཡོན་མ་ལ་གཡས་པ་ལ་འདི་ཐུབ་སྟེ། ད་འདི་ག་རེ་ཡིན་ན་ངས་མགོ་ཚོས་མ་སོང་ད། ཕ་གིར་ཅིག་ཁྱད་མཚར་ཞིག་ཅིག་འདུག་ག་རེ་འདྲ་ཅིག་ཡིན་ན། རྣམ་པ་ཚོ་མཁྱེན་གྱི་ཡོད་ན། རྣམ་པ་ཚོ་མཁྱེན་གྱི་ཡོད་ན་དེ་ལ་ཨ་ནི་མཆན་ནང་ལ་བཀོད་རོགས་གནང་། འདི་ག་རེ་ཡིན་ན། འདི་ག་རེ་ཡིན་ན་ངས་མགོ་ཚོས་མ་སོང་། དེ་འདྲའི་འདྲ་བོ་ཞིག་འདུག་ཕྱོགས་ཕར་ཕྱོགས་ལ་གཅིག་འདུག་ཚུར་ཕྱོགས་ལ་གཅིག་འདུག་འདི་ག་རེ་འདྲ་ཅིག་ཡིན་ན། ངས་མགོ་ཚོས་མ་སོང་། རྣམ་པ་ཚོ་སུས་མཁྱེན་གྱི་ཡོད་ན་དེ་ལ་མཆན་བཀོད་རོགས་གནང་། དཔལ་ཡུལ་རི་ཊ੍ރིཊ་སེན་ཊར་རེད་ད་འདི། རོ་ད་འདི་དགོན་པ་དེ་གི་རྒྱབ་ལོགས་ལ་རེད། ད་རྣམ་པ་ཚོ་གུང་སེང་ཏོག་ཙམ་ཡོད་པ་ཡིན་ན། དེ་ལ་ཕེབས་ཐུབ་ན་དཔེ་མ་སྲིད་ཀྱི་ཡག་པོ་ཡོད་ས་རེད། དངོས་གནས་སྐྱིད་མདོག་ཁ་པོ་འདུག་ད་དེ་ནས་ཡ་གཟིགས་དང་། ད་དེ་ནས་ཡང་ཊེལ་ཅིག་འདུག་ད་དེ་ནས་ག་པར་སླེབས་ཡོད་ན། དེ་ནས་ཕར་འགྲོ་བ་ཡིན་ན་ད་ཤིང་ནགས་ནས་ག་པར་སླེབས་ཡོད་ན་ཡང་ཁོང་ཚོས་ག་རེ་འཆར་གཞི་བཟོས་ཡོད་ན། གང་ལྟར་འདི་ནས་མར་ཞེ་པོ་འདུག་ད། ཡར་ལྟ་བ་ཡིན་ན། དེ་དགོན་པ་ཕྱོགས་དེ་རོ། ཤིང་ནགས་ནང་ལ་གོམ་པ་རྒྱག་དུས་སྒང་ལ་ཚོར་བ་ཨ་ནི་ལོགས་ཀ་ཅིག་ཆགས་ཀྱི་འདུག་བ། ཅིག་རླུང་གི་ཤིང་སྡོང་དང་རླུང་གི་སྐད་གཅིག་པོ་ཅིག་མ་གཏོགས། དེ་ནས་སོ་སོའི་གོམ་པའི་གི་སྐད་དེ་བྱས། ཚོར་བ་ཞེ་པོ་ཅིག་ལོགས་ཀ་སླེབས་ཀྱི་འདུག་བསམ་བློ་འདྲ་མི་འདྲ་ཅིག་སླེབས་ཀྱི་མི་འདུག་བ། དེ་འདྲ་ལ་ཅིག་ཚོར་བ་ལོགས་ཀ་ཅིག་སླེབས་ཀྱི་འདུག་དེ་ཤིང་ནགས་ནང་ལོགས་ཚང་མ་ལ་རེད་ཤག་ད་དེ། དེ་རྒྱབ་དང་མདུན་ལ་གློག་རེ་རེ་ཡོད་པ་བྱས། ཆུ་ཡོད་པ་བྱས། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ཁ་ཤས་དེ་ལ་བཞུགས་མྱོང་རྒྱུ་དེ་འདྲ་ཡིན་ས་རེད། མཇལ་དར་འདྲ་བོ་བསྐོན། ཨ་ནི་དེ་ཚོ་ལ་ཡང་ནམ་བར་གྱི་འདུག་བ། ནམ་བར་གྱི་འདུག་བ། ཚང་མ་ལ་ཡང་ནམ་བར་དང་ཡིན་ན་གློག་བྱས། ཆུ་གློག་ཚང་མ་འདུག་ཆུ་ནི་དཀའ་ངལ་མེད་རྒྱུ། འདི་ལ་ཁང་པ་གཅིག་འདུག་ཡང་། རྣམ་པ་ཚོ་ཁང་པ་འདི་ན་གཅིག་ལྟ་ཆེ་བ་རོ། རེད་འདུག་མ་མ་སྐྱིད་མདོག་ཁ་པོ་ཞེ་པོ་འདུག་དཔེ་མ་སྲིད། ཤིང་སྡོང་འདི་ཚོ་དཔེ་རིང་ང་ཞིག་འདུག་ པ་ཚོ་ཤིང་སྡོང་གཟིགས་ཀྱིན་པས། གཟིགས་ཨ། ཨ་ཧ། Beautiful. བེད་ཁོ་རང་ཡ། དེ་འདྲའི་ཤིང་སྡོང་རིང་པོ་དེ་འདྲ་འདུག། འདི་ཚོགས་ཁང་འདྲ་བོ་ཅིག་རེད་དོ། ད་དེ་ནས་མར་ཐོན་བྱས། དེ་ནས་ལམ་ཁ་རྒྱ་ལམ་དེ་ལ་འགྲོ་གི་ཡིན་ད། མེན་ལམ་ཁ་དེ་ལ་ཡིན་དོ། དེ་ནས་ཕར་འགྲོ་ན་དཔེ་མ་སྲིད་ཀྱི་འདུག། དངོས་གནས་འདུག་ད། ད་རྒྱ་ལམ་ཐོན་སོང་བ། རྒྱ་ལམ་འདི་ནས་ནི་ཡ། ད་འདུག་སྲིད་ད། ཁང་པ་ཆུང་དེ་འདི་ནས་ཕར་རོ། ཨ་ཧ་ཧ་ཧ། ད་འདུག། དངོས་གནས་ལྷ་ཡུལ་བདེ་བ་ཅན་གྱི་ཞིང་ཁམས་ཅིག་རེད་ཤག་ད། ཨོ་ཡ། ད་འདི་ནས་མར་སྲིད་ད། ཚོགས་ཁང་དེ་ཚོ་དེ་འདྲའི་ཡག་པོ་སྡིངས་ཆ། སྲིད་ད་ད་ཅིག། དཔེ་མ་སྲིད་སྐྱིད་མདོག་ཁ་པོ་འདུག་ད། སྤུས་དག་ཞེ་པོ་ད་གནམ་ལྟ་ད། རླུང་བུ་དེ་ཚོ། དར་ཆ་དེ་ཚོ་མ། རྣམ་པ་ཚོ་དེ་ཡང་མིན། ད་དེ། དེ་ནས་ཡར་འདི་འདྲ་རེད་ཤག། དཔེ་མ་སྲིད། ཡོད་ཚང་མ་ཤིང་ནགས། ཧ་དགོན་པ་སྐོར་ར་འགྲོ་གི་འདུག་ཁ་ཤས། ཡིན་ན་འདུག། དགོན་པ་འདི་ལ་དངོས་གནས་འདུག། ད་དེ་ནས་དེ་ལ་ང་དགེ་བཤེས་ལགས་ལ་ཡ་བཅར་འདྲི་ཞུ་གི་ཡིན། ད་འདི་དགོན་པ་འདི་སྐོར་ལ་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཆེད་དུ་རོ། ཨ་ནི་རྣམ་པ་ཚོ་མ་འོངས་པ་ལ་ཕེབས་དགོས་ཡོད་ན་དེ་ལ་ག་རེ་ག་རེ་བྱེད་དགོས་ཡོད་མེད་མཁྱེན་གྱི་རེད་བ། དངོས་གནས་ནོར་ཐ་ཨ་མེ་རི་ཀ་ནང་ལ་ད་ཨ་རི་དང་ཁེ་ན་ཌ་ནང་ལ་བཞུགས་མཁན་སུ་ཡིན་ན་ད་དེ་ལ་ཕེབས་པ་ཡིན་ན་སེམས་ཀྱི་བདེ་བ་དངོས་གནས་ད་རག་ཡ་རེད་ཤག། དེ་ལ་དཔེ་མ་སྲིད་ཀྱི་ཕྱག་མཆོད་འབུལ་བྱེད་ས། ཁུ་སིམ་པོ། སེམས་མ་ཡེངས་པ། ད་རྦད་སོ་སོ་གི་བློ་རྩེ་གཅིག་ཏུ་བསྒྲིལ་ནས་ཨ་ནི་ཆོས་བྱེད་ཡས་ཡིན་ན་རེད། དེ་འདྲའི་ཅིག་རེད་ཤག། དགོན་པ་ཧང་སང་ཡ་ཆེན་པོ་ཞེ་པོ་འདུག། ད་དེ་ནས་མར་འོག་ལ་ཡང་དེ་འདྲའི་ཁང་པ་དེ་འདྲ་འདུག། མཆོད་ཁང་། མཆོད་མེ་ཕུལ་ས། ད་ང་ཚོ་དགོན་པ་འདི་གི་ནང་ལོགས་ཅིག་འགྲོ་གི་ཡིན་ད། ད་དངོས་གནས་ཆ་ས་ས་དེ། བཀྲ་ཤིས་བདེ་ལེགས། བླ་མ་འདི་ཞིག་བཀའ་འདྲི་ཞུ་བསམ། འདི་དགོན་པ་འདི་ད་དེ་ལ་ཡ་ནི་སྒོམ་རྒྱག་ཡ་ཡོད་རེད། སྒོམ་རྒྱག་ཡ་དང་སྤྱི་བཏང་གི་ག་རེ་ག་རེ་མཐུན་རྐྱེན་ཡོད་རེད་དགོན་པ་འདི་ལ། ད་སྒོམ་རྒྱག་མི་ཁོ་ཚོ་མ་མི་རང་འཛིན་གྲྭ་བདུན་པ་བརྒྱད་པ་ཚང་མ་མི་རང་ཚོགས་པ་ཚོགས་མི་རང་ཁོ་ཚོ་ ཤིང་ནགས་ནང་ལ། མི་རང་ཤིང་ནགས་ནང་མི་རང་ཁང་པ་ཅིག་འདུག། འདུག་འདུག་འདུག། དེ་རང་འགྲོ་ནས་ཁོ་ཚོ་མཁན་པོ་སྤྲུལ་སྐུ་འགྲོ་ནས་དེ་ནས་སྒོམ་སློབ་སྒོམ་རྒྱག་མི་རང་བསྡད་ཀྱི་ཡོད་རེད། ལགས་ལགས། རང་དུ་སྔོན་འགྲོ་ལ་ཟེར་ང་ཚོ་སྒོམ་རྒྱག་རྒྱུ་ཡང་རང་ཆེ་ཡོད་མ་རེད། ཨ་ལས་དེ་ལ་སྔོན་འགྲོ་དང་དེ་ཚོ་ཆོས་ཁྲིད་ཀྱི་ཡོད་རོ། སྔོན་འགྲོ་རྐྱང་རྐྱང་གི་ མཁན་པོ་སྤྲུལ་སྐུ་སྔོན་འགྲོ་ཁྲིད་དང་དེ་ཡ་དུས། འཛིན་གྲྭ་བདུན་པ་བརྒྱད་པ་ལྔ་པ་ཚང་མ་མི་དེ་ག་ས་ག་ལ་ཁང་པ་ཕྱི་ལོགས་ན་མཁན་པོ་སྤྲུལ་སྐུ་ཕྱི་ལོགས་སྒང་རྒྱག་གི་འདུག་ཨ་ལས་ད་འཛིན་གྲྭ་བདུན་པ་བརྒྱད་པ་ལབ་ན་ག་རེ་རེད་ད་ཆོས་ཀྱི། ཆོས་ཀྱི་སྟངས་ར་དང་པོ་ད་ལོ་དང་པོ་དེ་སྔོན་འགྲོ། སྔོན་འགྲོ་དེ་དེ་ལ་དང་པོ་བྱས། དེ་ནས་གཉིས་པ་དེ་རྩ་རླུང་རེད། རྩ་རླུང་བྱས་ཨང་། དེ་ནས་གསུམ་པ་རྫོགས་ཆེན། དེ་ནས་རྫོགས་ཆེན། ཆོས་བཀའ། དེ་ནས་ཆོས་བཀའ། དེ་ནས་ཞི་གནས། དེ་ནས་ཞི་གནས། འཛིན་གྲྭ་བརྒྱད་པ་ནང་ན་ཚོ་ཁག་བརྒྱད་ཚོ་ཁག་བརྒྱད་འགྲོ་དགོས། ཨ་ལས་འཛིན་གྲྭ་ཚོ་ཁག་བརྒྱད་ཕྱིན་བྱས་འདིའི་རྗེས་ལ། བཤད་གྲྭ་འགྲོ་བཞིན་དུ་འཛིན་གྲྭ་བརྒྱད་འགྲོ་དགོས། ཨ་ལས་ལས་ཡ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 ། འཛིན་གྲྭ་བཅས་འགྲོ་ཡ་བྱས་དེ་ནི་དེ་ལ་ད་མི་སུ་འདྲ་ཅིག་ཡོང་ན་འགྲིག་གོ་རོ། ད་ཨ་རི་ཁེ་ན་ཌ་སུ་འདྲ་ཅིག་ཡོང་བ་ཡིན་ན། དང་པོ་དང་པོ་དང་པོ། འབྲེལ་བ་བྱེད་དགོས་གོ་ར། དང་པོ་སྔོན་འགྲོ་འདུག་དགོས། ཡ་ཡ་ཡ་ཡ། དང་པོ་སྔོན་འགྲོ་འདུག་སྔོན་འགྲོ་ཚར་འགྲོ་དུས་དེ་ནི་རྩ་རླུང་ནང་འགྲོ་དགོས། རྩ་རླུང་འགྲོ་དེ་ནི་རྫོགས་ཆེན་དེ་ནི་ཆོས་བཀའ་དེ་ནི་བོད་ཀྱི་རིམ་པས་རིམ་པས་རིམ་པས་འཛིན་གྲྭ་བརྒྱད་པ་ནང་པ་ལས་སྐོར་ར་ཡིན་འགྲོ་དགོས་རེད། འདི་ཟླ་བ་ག་ཚོད་འགོར་འགོར་རེད། འཛིན་གྲྭ་བརྒྱད་པ་བར་དུ་ཐོན། རྒྱ་གར་འདྲ་བཤད་ན་ཁོ་ན་ཟླ་རེ་རེའི་ནང་ན་ཚོ་སོ་གི་སྔོན་འགྲོ་ཞིག་ལ་ཟླ་གཅིག་རྩ་རླུང་ཞིག་ལ་ཟླ་གཅིག་དེ་འདྲས་འདུག་རེད། དེ་ནང་འདྲ་བཤད་ན་ཟླ་གཅིག་གི་ནང་ན་དེ་འདྲས་ཁོ་ན། རྩ་རླུང་སྔོན་འགྲོ་ཞག་མ་10་རེ་འདུག་ཁ་ན་ལྔ་རེ་འདུག་ཁ་ན་20་འདུག་ཁ་ན་ཟླ་གཅིག་འདུག་ཁ་ན་དེ་འགོ་ནས་ཞེན་ཆགས་ཡིན་འགྲོ་རྒྱག་གི་འདུག་ལགས་ལགས་ཡ་ཡ། ད་ནི་འདི་གི་ཅིག་འཛིན་གྲྭ་གོ་རིམ་འགྲོ་ཡ་འདི་ལ་དངུལ་ག་ཚོད་སྤྲད་དགོས་པ་རེད། དངུལ་དང་ཨ་ན་ཁོ་ན་ཞག་གཅིག་འདུག་ཅིག་གི་རུམ་གི་གླ་དང་ལྟོ་རིན་གཉིས་ཞག་མ་ག་ཚོད་འདུག་དེ་རྩིས་རྒྱག་རེད། དེ་ག་ལ་ཆེ་གོང་དགོས་མ་རེད། ཡ་ཡ། ད་གང་ལྟར་དེ་ལ་སླེབས་སོང་ན་ལྟོ་རིན་འདི་སྤྲད། ཨ་ནི་རུམ་གི་གླ་འདི་སྤྲད། དེ་མ་གཏོགས་ཅི་གང་དགོས་ཡ་ཡོད་མ་རེད། ཅི་གང་དགོས་མ་རེད། ལགས་ལགས་ལགས། འོ་ནང་ཉིན་མཚན་མེད་ད་ག་ཚོད་ལྟོ་དང་དུས་དུ་མི་ཚེ་མ་རོ་ཏི་དང་ཀོ་ནོ་ཤིང་ཏོག་དང་ནང་ཉིན་མཚན་ག་ཚོད་ཟ་མ་ན་ཀོ་ནོ་ལྟོ་དེ་ལྟོ་དེ་ལ་ལྟོ་དང་དུས་དུ་ཁྱད་པར་ཁྲ་ཡི་ཆོས་མ་རེད། ཁ་ཡི་ག་ཚོད་ཟ་མ་ན་ཚང་མ་ཐོབ་ཐང་ལ་ཕི་རི་རེད་ཡ། ལགས་ལགས་ལགས། རེད་རེད། ད་འདི་དགོན་པ་འདི་སུ་གིས་བདག་གཉེར་བྱེད་དགོས་རེད། དཔལ་ལུང་རིན་པོ་ཆེ་དགོན་པ་རེད། དཔལ་ལུང་རིན་པོ་ཆེ་གི་དགོན་པ་རེད་བ། རེད་རེད། ཆོས་ཚོགས་ཅིག་ཆགས་བསྡད་ཡོད་རེད་བ། ལགས་སོ། ད་འདི་བླ་མ་སུ་བཞུགས་དགོས་རེད་དངོས་ཡོད་ད་འདི་ལ། ད་ན་ད་གཙོ་བོ། ཅི་དེ་ཡ་དེ་མཁན་པོ་སྤྲུལ་སྐུ་ཚང་མ་ཚུར་སླེབས་ཀྱི་ཡོད་རེད། ཨ་ལས་ཡ་ཡ་ཡ། དེ་མིན་ན་ལྷ་ཁང་ནང་དུ་དཀོན་གཉེར་ར་རྩིས་ཟེར་ང་འདུག་དེ་དེ་རིང་ད་དཀོན་གཉེར་རྒན་ལགས་རེད་བ། ཨོ་མི་རང་ཡ་ཡ་ཡ། གྲྭ་པ་གཉིས་གསུམ་ཚར་རེད། གྲྭ་པ་མི་རང་འདུག་ལྟ་རྟོག་བྱེད་མཁན། དགུན་ཁ་ཁོང་ཚོ་མི་རང་ཚང་མ་མ་འདུག་ཡོད་ན། དགུན་ཁ་རུ་འདུག་ཤེས་ཡོད་མ་རེད། དགུན་ཁ་སྒོ་བརྒྱབ་བཞག་གི་ཡོད་རེད་བ། དགུན་ཁ་སྒོ་རྒྱག་ཤེས་ཡོད། ལགས་ལགས་ལགས། དགུན་ཟླ་སྒོ་རྒྱག་ཉིན་ཁ་རུ་ཡར་དགུང་ཆུ་མཆོད་པ་བྱེད། འདོན་པ་ར་རུ་འདོན་འོང་མ་འགྲོ་མི་རང་འདུག་ཤེས། འོང་ཞོགས་པ་ཡར་དགུང་ཤེས་དེ་འདྲས་དེ་འདྲས་ཡོད་དེ་རེད། ཨ་ནི་དགེ་བཤེས་ལགས་དེ་དབྱར་ཁ་དེ་བ་ལ་ཅིག་གཟའ་མཇུག་དེ་བ་ལ་ཡ་མི་ད་སོ་སོ་ནང་མི་དེ་འདྲས་ཡ་དགོན་པ་མཇལ་ཡ་ད་སྤྲོ་འཆམ་ཞོར་དུ་སླེབས་ཡ་ད་དགོན་པ་མཇལ་ཡ་བྱོས་རོགས་དེ་ལ། དེ་ཡོང་ན་ཡིན་ན་ཡང་དེ་ལ་ག་རེ་བྱེད་དགོས་རེད། ཅིག་གི་དགོངས་པ་ཞུ་དགོས་རེད་པས། མི་ནག་དགུང་རེད་གྲྭ་པ་ཡ་ཙམ་མི་ནག་ང་ཚོ་ཆོས་ཚོགས་ཀྱི་འགོ་བྱེད་མི་ནག་ཡོད་རེད། ཁོ་ཚ་འབྲེལ་ཡག་བྱེད་ནི་དེ་ནས་ཡིན་ན་ཞག་གཅིག་འདུག་གི་ན་ཞག་གཉིས་འདུག་གི་ན་མཆོད་མཇལ་དགོས་ན་གང་འགྲོ་གི་ན་ཁོ་ཚ་འབྲེལ་ཡག་བྱེད། ཁོ་ནི་ལྟོ་ཟ་མི་ནག་མཉམ་དུ་ལྟོ་མཉམ་དུ་ཟ་དེ་ནས་ཡིན་ན་འདུག་ས་རང་འདུག་ས་ན་མི་ནག་འདུག་ས་ན་གང་འགྲོ་གི་ན་ཁུ་ཤེས་རེད་ཡ། ལགས་ལགས། ཨ་ལས་ད་གཟའ་མཇུག་ལ་གང་ལྟར་ང་རང་ཚོ་སུ་ཡོང་ན། ཞག་གཅིག་ཞག་གཉིས་ག་རེ་འདུག་ན་ཞལ་འདེབས་ག་རེ་རྒྱབ་ན་རེད་བས་ཆ་ཞིག་ཆེ་བ་མ་རེད། ལགས་ལགས་ལགས། ཡ་ཡ། ད་གང་ལྟར་ཉི་མ་གཅིག་གཉིས་བསྡད་དེ་འདྲས་ནས་ཞལ་འདེབས་ཀྱི་འཆར་གཞི་ཅིག་མ་གཏོགས་ཅིག་དངོས་སུ་དམིགས་བསལ་ཁས་ལེན་གྱི་ཡོད་མ་རེད། ལགས་ལགས། ཡ་ཡ། ཆ་རྐྱེན་ཆེ་ཡོད་མ་རེད། ལགས་ལགས་ལགས། ཞལ་འདེབས་སོ་སོའི་ཞལ་འདེབས་ཆེ་ཆུང་ཆུང་ཅག་རེད། ཞལ་འདེབས་ཆེ་ཆུང་ཅིག་རེད་བ། ལགས་ལགས། ཡ་ཡ། དཔེ་མ་སྲིད་ཡག་པོ་ད་གསལ་བཤད་ཞུ། ཡག་པོ་བྱུང་སོང་། ད་ང་རང་རེ་བ་འདི་ལ་ཡ་འདི་ཆོས་ཚོགས་འདི་ཨ་ནི། དགོན་པ་འདི་ལ་ཡ་དཔལ་ལུང་རིན་པོ་ཆེ་དགོན་པ་འདི་ལ་ཡ། ཨ་ནི་ཨ་མེ་རི་ཀ་གི་ད་ཁེ་ན་ཌ་དང་ཨ་མེ་རི་ཀ་གི་མི་མང་པོ་ཅིག་གིས་ཧ་གོ་གི་རེད་འདི། རེད་རེད་རེད། ཧ་གོ་ནས་འདིའི་བརྒྱུད་ནས་ཨ་ནི་མང་པོ་ཅིག་གིས་དེ་ལ་ཡོང་བ་ཡིན་ན་སོ་སོ་ཡང་བདེ་བ་ཐོབ་ཡ་དང་ཅིག་དེ་ལ་ཆོས་ཕྱག་མཆོད་འབུལ་བྱེད་ཡ་ཡིན་ན་ཅིག་དམིགས་བསལ་གྱི་ས་ཆ་འདི་ང་འདི་ནི་མ་ཤིང་ནགས་ནང་ལ་ཆ་ཚང་ཕྱིན། འདི་ནང་ལ་ངས་རྒྱབ་བཞག་ཡོད་པར། ཨ་ནི་སྐུ་ངལ་ལ་འོ་འདི་ཞུ་ཡ་ཡིན། ད་ལྟ་ད་འདི་དངོས་གནས་ཐུགས་རྗེ་ཆེ་གནང་། སྐུ་ངལ་ལ་འདི་ཕན་མང་པོ་ཐོགས་ས་རེད། ང་ཚོ་ང་རང་ཡིན་ན་འདི་ཧ་གོ་གི་མེད་ཞེ་དྲག་རེད་བ། འདི་རྙིང་མ་དགོན་པ་ཅིག་དང་དཔལ་ལུང་རིན་པོ་ཆེའི་དགོན་པ་རེད། ང་ཁེ་ན་ཌ་ནས་འདི་འདྲས་ཅིག་རེད་མ་གཏོགས་ཅིག་གི་གཞན་པ་དམིགས་བསལ་གྱི་ཧ་མ་གོ་འདུག་གང་ལ། ད་ད་རིང་གསལ་བཤད་གནང་བ་ཐུགས་རྗེ་ཆེ་ཞུ་ཡ་རིན་པོ་ཆེ། ཐུགས་རྗེ་ཆེ་གནང་། ཡ་ཀ་རེ་དེ་རེད་ད་བཀའ་ཤོག་འགོ་མ་བཙུགས་གོ་ད་དེ་གླིང་ཤང་འདྲ་འདྲ་དེ་ནས་ཕི་དེ་ཆུ་མིག་རྒྱ་ཚ་གི་འདྲ་འདྲ། ཨ་ན་ཡ་ཀ་རེ་མི་མགོ་70་ཞིག་ལྕགས་རི་ཚེ་རེ་མདའ་རྒྱག་མི་དགོངས་གི་འདུག་ཨ། ཨོ་ད་འདི་འོག་འདི་མདའ་རྒྱག་ཡ་རེད་པས། མདའ་རྒྱག་ས་འདི་སྤང་ཁ་ ཡ་ཡ་ཡ། སུ་ཡོང་གི་རེད་ད་མདའ་རྒྱག་མཁན་ཚོ། ཡང་མ་ལྔ་རེ་ཚེ་རེ་དྲུག་རེ་ཚེ་རེ་འདུག་དེ་ནས་ཕར་འགྲོ་ཡ། འབྲོག་པ་དེ་འདྲ་རེ་ཤེས་རང་ཡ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 ། མདའ་རྒྱག་ས་བཟོ་ཡ་ཡ། འདུག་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 འབྲོག་པ་དེ་འདྲ་ཞིག་མདའ་རྒྱག་ཁོ་ན་ཚོ་ཚོ་ཚན་ཚན་དེ་འདྲའི་དགོངས་ ཡ་ཡ། ད་ད་ལྟ་འདི་ཤིང་ནགས་ནང་ལ་ཡ་དེ་སྡིངས་ཆ་རེ་རེ་རེ་བཟོས་འདུག་ཨ། ཆུ་ལོག་ཚང་མ་ཁྲིད་འདུག་ཨ། འདི་གོམ་རྒྱག་མཁན་དང་ད་སློབ་གྲྭ་འཛིན་གྲྭ་ཁག་འགྲོ་མཁན་དེ་ཚོ་རེད་བ་ཆོས་ཀྱི། རེད། ལགས་སོ། ཨ་འདི་ལ་བཞུགས་ཀྱི་ཡོད་རེད་ཁོ་ཚོ། དེ་ནས་ན་ཁོ་ནས་འདུག་ས་ནས་ན་འདུག་ས་རང་ཡོད་རེད། ལྟོ་ཟ་ས་ཚོ་ཚོང་ཡོད་རེད། རེད་རེད་རེད། དེ་དེ་བཤད་ནས་དེ་ནས་ཤ་བ་ག་ཚད་འདུག་ར་ཁ་ཤས་ཀྱིས་འཆམ་འཆམ་འགྲོ་བསམ་ན་མདའ་རྒྱག་བསམ་ན་རྩེད་མོ་རྩེ་བསམ་ན་ག་རེ་བྱེད་ན་དེ་ནས་ཁ་ཁ་ཞག་འདུག་ག་ཚད་འདུག་ག་ན་དེ་འགྲོ་ཡ་རེད་འདུག་རེད་རེད། ཕ་གི་བསྡད་ཀྱི་ཡོད་རེད་བ་ཤིང་ནགས་ནང་ལ། ལགས་སོ་ལགས་སོ་ལགས་སོ། མི་ན་ག་ཚད་འདུག་འདུག་རེད་ཡ། ཡ་ཡ་ཡ། དཔེ་མ་སྲིད་སྐྱིད་པོ་འདུག་ཤིང་ནགས་ནང་ཨ་མ་ཁ་ཁུ་སིམ་པོ་དངོས་གནས་ཁོ་རང་། མི་མགོ་སྟོང་ཕྲག་ཁྲི་ཡོང་གི་ཧུང་རང་འདུག་ས་ཅེ་ཁོ་རང་ཁང་པ་མ་འདུག་ལ་གུར་ཕུབ་རྒྱག་ཆོག་རྒྱག་རེད་རེད། མི་སྟོང་ཕྲག་ཁྲི་ཡོང་ན་དཀའ་ངལ་འཕྲད་ས་མ་རེད། དངོས་གནས་མི་འདུག་གུར་རྒྱག་ནས་འདུག་བསྡད་ས་འདུག་བསྡད་ས་ཆེ་ཐག་ཆོད་འདུག་དེ་ནས་མ་ཤིང་ནགས་ནང་ལ་བསྡད་ས་ག་ཚོད་གོ་ཆུ་གློག་ཚང་མ་ཡོད་བསྡད་པ་ཅིག་རེད་དོ། དཔེ་མ་སྲིད་ཀྱི་ཡག་པོ་འདུག་ད་འདི། གུར་ཆུང་ཆུང་རྒྱ་ཚད་ཕུབ་དགོས་རེད། ཨ་མ་ཞུ་དོ། ཕུབ་དགོས་རེད་ཁོ། དངོས་གནས་རྒྱ་ཚད་ས་མ་རེད་དེ་ནས་ཡང་ནང་ལོགས། ཁང་པ་གི་མདོང་མི་འདུག་གུར་མ་ཕུབ། རེད་རེད། གུར་མ་ཕུབ་ན་རེད་རེད། ལགས་སོ་དགེ་བཤེས་ལགས་ཐུགས་རྗེ་ཆེ་གནང་། སྐུ་ངལ་ལ་དེ་ནས་དཔེ་མ་སྲིད་ཀྱི་གསལ་བཤད་གསལ་བོ་གནང་། ཐུགས་རྗེ་ཆེ་གནང་། ལགས་སོ།